མོ་ཟིག་འདི་མོ་ཡོད་གི། ཚིག་གྲི་ལྕི་མོ་ཟིག་གོ་ནོ་འདི། འུ་ཅི་བོད་གི་སྐད་ཆ་སྟེང་ན་ཡོད་ནི་ནང་མེད་ནི་ནང་ད་ས་བོ་ཟིག་མི་ཤེས་གི། ད་སོང་གི་འདི་འུ་ཅི་འདྲ་བཤད་གོ་ནོ་འཛམ་བུ་གླིང་གི་སྐད་ཆ་གི་ཁྱད་ཆོས་བཤད་གོ་ནོ་གི། ད་ཚིག་གི་ཐོག་ན་ཚིག་གྲི་ལྕི་མོ་ལྕི་ཡང་ཡོད་དང་ཟེར་མོ། ད་དཔེ་འཇོག་རྒྱུ་ན། བཀྲ་ཤིས་ཀྱི་ཡི་གེ་བྲིས་ལྟ་བུ་ཚིག་འདི་ལྟ་བུ་ལ་མཚོན་རྒྱུ་ན། བཀྲ་ཤིས་ཀྱི་ཡི་གེ་བྲིས་འདི་ནང་ནས་ཚིག་གི་ལྕི་ཡང་སྤོ་དགོས་པ་སྤོ་མི་དགོས་གི། སྤྱིར་བཏང་གི་ཁ་སྐད་བཤད་ན། བཀྲ་ཤིས་ཀྱི་ཡི་གེ་བྲིས་བཏང་ན། བཀྲ་ཤིས་ཀྱི་ཡི་གེ་བྲིས་བཏང་ཟིག་ད་དེ་ནང་གི་ཡི་གེ་བྲིས་བཏང་ཟིག་བཀྲ་ཤིས། འདི་གི་སྟེང་ན་ད་ལྕི་ཡང་འདི་སྤོ་དགོས་པ་མི་དགོས་གི། ད་དེ་བཤད་གོ་ནོ་རེད། ད་འུ་ཅི་འདི་ག་དེ་ན་རོང་སྐད་ར་འབྲོག་སྐད་གཉིས་ཀྱི་ཁྱད་པར། འུ་ཅི་རོང་སྐད་ར་འབྲོག་སྐད། འབྲོག་པ་ཆོའི་སྐད་ཆ་ཉན་ན། ཞིག་རྩྭ་ཐང་ན་ཡོད་ནོ་སྐད་ཆ་ཉན་ན། ཚིག་དེ་ཞིག་གི་མཐོ་དམའ་གི་ཁྱད་པར་ཡོད་ནི་འདྲ་ཟེར། འདི་སྔོན་ཆད་ཉན་པར་ཟིག་བཞག་ཞུ་སོང་བ་ཅིག་སྟེ་ར། རོང་སྐད་ཀྱི་ཚིག་དེ་མཐོ་དམའ་གི་ཁྱད་པར་དེ་མེད་ནི་འདྲ་ཟེར། ཁ་ཐད་ཀར་དུ་བཤད་ལས་འཇུ་ནི། འབྲོག་སྐད་དེ་ཚིག་ཟིག་ཞིག་གི་གདངས་ཅིག་ཡོད་ནི་འདྲ་འདྲ་དེ་མོ་ཟིག་གི་ཁྱད་པར་ཡོད་གི། ཚིག་གྲི་ཚིག་གི་སྟེང་ན་ཟེར་ནི་གོ། ད་འདི་ཚིག་གྲི་ལྕི་མོ་ཟིག་གོ་ནོ་འདི་ཡིན་ན་ཚིག་ཁོ་རང་ངོས་ན་འདི་མོ་གི་ཁྱད་ཆོས་ཡོད་ནོ་དེ་བཤད་གི་ཡོད་གི། ད་བར་མཚམས་འཇོག་པ་འདི་འདི་ཁོ་ཅིག་ཞིག་ཧྲ་གི། འདི་འུ་ཆོ་ད་ཅི་ཅོ་སྙན་ངག་སྒྲ་རྒྱན། སྒྲ་རྒྱན་ཁྲིད་པའི་སྐབས་སུ་འུ་ཆོ་དེ་མོ་ཡོད་ཐ། ཚིག་གི་ཡར་སྐྱོད་མར་སྐྱོད། འོ་ལེ། ད་མཛེས་མ་ཡིན་ཟེར་ད་བ་ད་མཛེས་མ་ཡིན་ཟེར་ནོ་དེ་མ་དེ་ཡར་སྐྱོད་མར་སྐྱོད་གི་ན་ཧ་ར། ད་དེ་མོ། འོ་མཛེས་མ་ཡིན་ཟེར་ན་ཡག་པ་མ་རེད་ཟེར་ནོ། མཛེས་མ་ཡིན་ཟེར་དེ་ནི་མ་དེ་ཡར་ར་བཅད་བཏང་ན་ནི་བུ་མོ་ཡག་མ་ཟེར་ཟེར་ནོ། ད་དེ་མོ་འུ་ཆོ་ཡོད་ནོ་དེ། དེ་གི་སྒྲ་རྒྱན་བཏང་ན་ད་དེ་ལེགས་སྦྱར་སྐད་ལ་ཡོད་དང་ཟེར་འདི། ལེགས་སྦྱར་གི་སྒྲ་རྒྱན་དེ་ད་གཙོ་བོ་སྒྲ་རྒྱན་གི་ནང་ན་ད་དེ་མོ་ཡོད་དང་ནི་ཡིན་གྱི་རེད། འུ་ཆོ་ལེགས་སྦྱར་སྐད་དེ་མོ་དེ་འདྲ་མི་ཤེས་གི་མ་གཏོགས། ཅིག་ཀྲྀཏ་ཛཱ་ཏི་ཟེར་དེ་མོ་ཟེར་བསྡུར་རྒྱུ་ནང་ན། ཀྲྀཏ་ཛཱ་ཏི་ཟེར་ཤེས་གོ་ག་ར། ཀྲྀཏ་ཛཱ་ཏི་ད་དེ་རིང་ད་ཅིག་བལྟས་ཡོང་ན་ད་ཚིག་གདངས་ལ་བཤད་ནི་རེད། དེ་གི་ཁྱད་ཆོས། ད་ཚིག་གྲི་གི་གདངས་ཟེར། ཚིག་གྲི་གི་གདངས་ཟེར་གོ་ནོ་འདི་ད་སྤྱིར་བཏང་འུ་ཅི། དྲི་ཚིག་ན་ཁྱོད་སློབ་མ་ཡིན་ནམ་ལྟ་བུ་མཚོན་ཆ་ཨ་ཅེ་བར་སྐད་ཀུན་བཏང་ན་ང་སློབ་མ་ཡིན་ཟེར་ནོ་ར་ཁྱོད་སློབ་མ་ཡིན་ནམ་ཟེར་ནོ་དེ་བར་ན་ཁྱད་པར་ཟིག་མེད་ནི་འདྲ་འདྲ་ཟིག་རེད། ད་དབྱིན་ཇི་སྐད་ལྟ་བུ་མཚོན་ཆ་ན་ཡོད་གི་མོ། ཁི་ག་ཡིན་གྱི་ན་ང་སློབ་མ་ཡིན་ཟེར་ན། I am student. ཁྱོད་སློབ་མ་ཞིག་ཡིན་ནམ་ཟེར་ན་དེ་འཇོག་གོ་ག་ཟེར་དེ་རེད། Are you a student? ཨ་ཟོ་ཟེར་ད་ག་ན་ཡེ་ར་འཇོག་གོ་ག། Are you a student? Yes. ཟེར་ན་དྲི་བ་རེད་ཡ། ད་ཡེ་ར་ཚུ་ད་ཁུ་ད་ཅིག Yes. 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 ཅིག་དེ་ཀ Yes. ད་ད་ཡིན་ཟེར་ནོ་དེ་རེད། Yes. Are you okay? ད་ཅི། Yes. ང་ཞིག་བདེ་མོ་ཡིན་ཟེར་ན་ཅི། Yes ཟེར་དོ་ད་ཕྱིར་ར་དྲིས་བཏང་ན་ཡང་ཆོག་ངོ་མ་གི་བཤད་ནི་ཟེར་བཏང་འདྲ་མ་རེད། ད་ཨ་ཅེ་བོད་སྐད་བཏང་ན་དེ་ཡོད་ཀ་མེད་གི། ད་འདི་ཁ་བལྟས་སོང་ན་ཕལ་ཆེར་མེད་ནི་ན། ཁྱོད་ཀྱི་མིང་ལ་ཅི་ཞིག་ཟེར། ཡོད་གི་ཟེར་གོ་ག། ག། ད་འདི་དེང་སང་ད་སྔོན་ཆད་འདི་ཕྱོགས་ཉན་པར་མ་འུ་ཅོ་སྔོན་ཆད་འདི་གི་ཕྱོགས་རིག་པ་མེད་ན་ད་འདི་གི་རིག་པ་ཟེར་འུ་ཅོ་ལོ་དགུ་འཇལ་དང་ད་ཚང་མ་གི་ཁུ་གི་འདི་ག་རི་ཁུ་ལུང་ཁུ་ལ་སོང་ན་ཞིག་གི་འབྲོག་སྐད་གི་ནང་ན་ངོ་མ་དེ་མོ་གོ་རྒྱུ་ཡོད་གི་ཚིག་ཚིག་དེ་ཡིན་གྱི་ན་མཐོ་དམའ་སྤེལ་ལས་དྲི་བ་བརྗོད་པ་དེ་ནི་ཡིན་གྱི་ན་དེ་ཁའི་ཁྱད་ཆོས་འདི་ཡོད་གི། དེ་ནི་དེ་གི་འདི་ཚང་མ་ཟ་གི་ཞིག་གི་སློབ་གྲོགས་ཚང་མ་གི་ད་འོ་འདི་མོ་ཡོད་ཐ་ཟིན་དེ་མོ་ཞིག་ད་ཆོག་གི། ད་འདི་ར་ཡིན་གྱི་ན། ཁྱེད་རྒྱ་ཡིག་གི་དཔེར་བརྗོད་ཟིག་ཞོག་གི་འདི་ཚིག་གྲི་ལྕི་མོ་ཁུ་གི་འདི། ད་འདི་འདི་ལྟ་བུ་མཚོན་གྱི་འདི། འདི་ངས་དམར་རོ་འདི་ཡིན་གྱི་ན་ཁུ་སྒྲ་ལྕི་མོ་ཞིག་བླངས་ནས་འཇུག་དགོས་ནི་ཁུ་ཅི་འདི་ཁ་ལོག་ནི། འདི་ཁ་འདི་མོ། དེ་ནས་ཡིན་གྱི་ན་མ་ནང་ན་འདི། ལྕི་ཡང་སྤེལ་བཏང་ན་ཡིན་གྱི་ན་ཁུ་གི་འདི་ཁུ་གུག་རྟགས་ནང་འདི་ཁུ་ཡིན་གྱི་ན་ནང་དོན་འདྲི་ཚིག་གཅིག་རེད་ཁ། 他说他要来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 ད། ཚིག་གི་ལྕི་མོ་དེ་ཐ་གི་སྟེང་ང་བྱུང་ན་他说他要来ཟེར་བཏང་ན་ཆི་ཟེར་ན་ཚིག་འདིའི་ནང་དོན་ཅི་ཟེར་ན། 不是我说他要来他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 说他要来ག་ཚིག་གི་ལྕི་ཡང་ད་གཞུང་གི་ཚིག་གི་སྟེང་ན་他说他要来ཚིག་གཅིག་པོ་ར། ད་ཚིག་གི་ལྕི་ཡང་འདི་ཐ་གི་སྟེང་ང་བཞག་说གི་སྟེང་ང་བཞག་他གི་སྟེང་ང་བཞག་要གི་སྟེང་ང་བཞག་བཏང་ན་ད་གུག་རྟགས་ནང་ན་གི། 他说他要来ཟེར་ན་ནང་དོན་ཆི་ཟེར་ན། ཨོ་ངས་བཤད་ནི་མ་རེད་ཟེར། ཁིར་གིས་བཤད་ལས་ཁོ་ཡོང་རྒྱུ་ཟེར་ནི་རེད་ཟེར། དེའི་ནང་དོན་རེད་ཟེར། 他说他要来ཟེར་བཏང་ན། ད་ཁོས་བཤད་ཆོག་བཤད་ཁོ་ཁི་ར་ཡོང་མི་ཡོང་ཆི་ཤེས་ཟེར་ནོ་ནང་དོན་དེའི་ནང་དོན་རེད་ཟེར། 他说他要来，哦，他说他要来。 这来不来不知道呗。我觉得我这个现在啊，然后他说他要来， 你不是其他人要来， 你གཞན་པ་ཡོང་ནི་མ་ཁིར་གི་ཁིར་ག་ཡོང་རྒྱུ་ཟེར་ནི་རེད། ད་འདི་ཡིན་ན་འདི་མོ་གི་ཁྱད་ཆོས་ཡོད་སྟངས་ཟིག་འདི་རྒྱ་ཡིག་སྟེང་ན། ད་ཁ་ཕྱིར་འཁོར་རེ་ཨ་ཅེ་བོད་ཀྱི་ཚིག་གི་སྟེང་ན་འདི་མོ་ཁྱད་ཆོས་ཡོད་ག་མེད་གི། ཡང་ན་མ་འོངས་པ་ན་ང་ཚོས་མི་རིགས་གཞན་གྱི་སྐད་ཆ་ལ་ཞིབ་འཇུག་བྱེད་པའི་ཚེ་འདི་ལྟ་བུ་སྐད་ཆའི་ཁྱད་ཆོས་ལ་ཉན་འཇོག་བྱེད་དགོས་ཨ་མི་དགོས། ད་འདི་ལ་སོགས་པ་ཆེ་བློ་སྒོ་འབྱེད་གོ་ནོ་དེར་ཚིག་འབྲུ་ལྕི་མོ། དེ་ད་བར་མཚམས་འཇོག་པ་འདི་རེད། འདི་ཡང་ཞིག་གི་ཧྲ་བར་མཚམས་འཇོག་པ་ཚིག་གི་སྐྱོན་མཚན་རེད། ད་ཚིག་གི་སྐྱོན་མཚན་ད་ཅིག་བྱས་ན་དཔེར་ན་རྒྱ་ཡིག་ག་འདི་མོ་ཟིག་གོ་འདི། ད་རྒྱ་ཡིག་སྔོན་ཆད་ཅི་དེ་ཡང་ད་ཆི་ཞིག་གི་ཟེར་ན། འདི་ཁིར་གི་ད་འདི་ཁ་སྐྱེ་གི་སྐྱེ་གི་ཚོང་ནི་རེད་མོ། སྔོན་ཆད་ཁི་ཆོ་དུ་ཧོ་ཅི་ཧོ་འདི་མེད་གི་མོ། བརྡ་རྙིང་ང་ཁི་ཆོ་གི་དེ་གི་ཉ་གུ་文言文ཟེར་གོ་ག་ར། 文言文འདི་ད་ཅིག་དུ་ཧོ་ཅི་ཧོ་感叹号དེ་མོ་ཡོད་གི་མེད་གི་མོ། ཟ་གི་ད་འདི་མོ་གི་སྐད་བརྡ་རིག་པ་གི་གཞུང་ལུགས་འདི་ཁི་ཆོ་དར་རེ་ཆོག་ནས་དེ་ནས་ད་བཞག་ཐང་། ད་དེང་སང་ད་ཅིག་རྒྱ་ཡིག་བལྟས་ན་ད་ཤེས་ནོ་འདི་རེད། དང་མ་འདི་རེད། 句号 དུ་ཧོ་གོ་ས་འདི་ཚིག་འདི་ཁ་རྗེས་ནི་འདི། ཁོ་འདི་ཁ་སྐྱོད་གི་སྐྱོད་གི་སོང་ན 一家由兰州到北京的 ཙི་གེ་ཟིག་མ་ཧྲི་དང་ཟིག་གེ་ཚིག་གཉིས་ཀ་མ་ཧྲི་ཡ་ནང་མོ་འདི་ཁོ་ཙི་ཙ་ཙི་ཙ་ཙི་ཙི་ཅོ་ནོ་རེད། དེ་གི 大型飞机 དང་ནི་ཙི་གེ་ཟ་མང་དེ་དང་དེ་གི་ཡང 下午5点40分 དྲི་མ་ཟིག་དེ་དང་在兰州起飞。 དེ་གི་ད་འདི་གི་སྐྱོན་མཚན་འདི་ད་ཅི་ད་དེང་སང་ཁི་ཆོ་དུ་ཧོ་ཅི་ཧོ་འདི་གི་རིག་པ་འདི་ད་ཐོན་བཏང་ཟིག་འདི། འདི་ད་རྒྱ་ཡིག་ག་ད་འདི་མོ་དགོས་བཏང་ཟིག་དེ་གི་ད་ཨ་ཆི་ཡིན་གྱི་ན་ཚིག་གི་སྐྱོན་མཚན་འདི་འདི་མོ་གི་དགོས་དབང་ད་ཡོད་གི། དེ་གི་ད་ཅི་བོད་གི་མཁས་པ་རྣམས་ཀྱིས་བོད་ཡིག་འབྲི་དུས་ཡང་སློབ་མ་ཚང་མ་གི་ཅིག་བལྟས་ར་སྔོན་ཆད་བོད་ཡིག་ནང་ན་འདི་མོ་ད་འདི་ཉ་ཙིག་ཏིག་ཟིག་ན་མོ་འདི་ཙིག་གི་ཙིག་གི་ཏིག་ཁ་ར་ཟིག་ཙིག་ཏིག་ཟིག་ན་མོ་འདི་བོད་གི་ཡི་གེ་ན་ཡོང་གི། དེང་སང་ར་སློབ་མ་མང་ང་གི་འཇོག་གི་འདུག་ད་འུ་ཆོ་རྒྱ་ཡིག་གི་འདི་ཞན་ཞིག་སོང་ནོ་རེད། དེ་ནས་འདི་བཞག་ན་འགྲིག་ག་མི་འགྲིག་གི་འདི་ལ་སོགས་སློབ་གྲོགས་ཚང་མ་གི་ཉན་པར་བཟོ། ང་རང་ཉིད་བལྟས་ན་འཇོག་མི་དགོས་བསམ་གི། ཤད་དེ་ད་ཅང་ཤད་དེ་འདི་གི་ཁ་མ་ཟིག་མི་ཁ་ན་ཟིག་རེད་སློབ་གྲོགས་ཚོ། ཤད་དེ་ད་ཡིན་གྱི་ན། ཨོ་ལེ་ཆི་བཤད་ན་ཧ་གི། གཅིག་ཤད་དང་གཉིས་ཤད་དེ་ནས་གསུམ་ཤད་མེད་ཀ། གཅིག་ཤད་གཉིས་ཤད། ཨོ། བཞི་ཤད་ཡོད་གི་མི་ར། ཨོ་སྦྲུལ་ཤད་ཡོད་གི། རིན་ཆེན་སྤུངས་ཤད་ཡོད་ཀ། དེ་གི། ཨོ་ལེ། སྦྲུལ་ཤད་ཡོད་ཀ། རིན་ཆེན་སྤུངས་ཤད་ཡོད་ཀ། ཨོ་ད་འདི་ནི་སློབ་གྲོགས་ཚང་མ་གི་ཅི། ད་སློབ་གྲོགས་འདི། ཤད་ཟེར་གོ་ནོ་འདི། ཅི་བོད་ཡིག་གི་ཤད་ཟེར་གོ་ནོ་འདི། ད་འདི་མོ་ཟིག་ཡོད་གི་མོ། དེ་ནས་ད་ནི་གཉིས་ཤད་ཡོད་གི་མོ་ར། ད་འདི་བཞི་ཤད་ཡོད་གི་མོ། དེ་ནས་སྦྲུལ་ཤད་འདི་འདི་མོ་ཟིག་པ། ར། དེ་ནས་རིན་ཆེན་སྤུངས་ཤད་འདི་ཆི་འགྲོ་གི། འདི་མོ་ཟིག་ར། གསུམ་ཡོད་ཀ། གསུམ་འདྲ་བཞི་ར། འདི་མོ་ཡོད། འདི་མོ་གི་རྟགས་ད་འདི་ཚང་མ་ཡིན་གྱི་ན་གི་ད་སློབ་གྲོགས་འདི་གི་བཤད་སྟངས་ད་འདི་ཡིན་གྱི་ན་ད་དུ་ཧོ་ཁ་མ་འདི་ཅིག་ཅི་ཧོ་ཁ་མ་འདི་ད་ཅིག་ཅི་ཧོ་ཁ་མ་འདི་མོ་བཤད་གི་ཡོད་གི། འདི་ཞིག་སོང་བ་འདི་མོ་ཟིག་གི་ནང་དོན་ཡོད་ཀ་མེད་གི་ཅིག་ལྟ་གོ། ཕལ་ཆེར་ཡང་ཁོས་བཤད་ན་ཡོད་ནི་འདྲ་མ་ཟིག་ར། འདི་ཤད་འདི་དུ་ཧོ་ཡིན་གྱི་ན་འདི་གི་ཁ་མ་ཡིན་འདྲ་འདྲ། འདི་དུ་ཧོ་འདི་གི་ཁ་མ་ཡིན་འདྲ་འདི་དུ་ཧོ། ཨོ་དེར་ལེའུ་ཚན་དོན་ཚན་ཆེན་མོ་རྫོགས་པ་དང་ཟེར་གོ་མོ་ན། དོན་ཚན་ཆེན་མོ་རྫོགས་སོང་ན་ད་ཁུ་གི་ཡིན་གྱི་ན་དཔྱད་རྩོམ་ཟིག་ཡིན་གྱི་ན་ད་ཁུ་གི་ཚང་མ་ད་འབྲི་ཚར་སོང་ཟིག་ཨ་ར། དོན་ཚན་ཆེན་མོ་རྫོགས་པ་ཆིག་ང་མཐའ་མཇུག་དེ་ད་བཞི་ཤད་འཇོག་གོ་གི་མོ། དེ་ད་ཞིག་ཧ་གི་དོན་ཚན་ཆེན་མོ་རྫོགས་པ་དང་ལེའུ་བཞི་ཤད་འབྲི། ད་འདི་དུ་ཧོ་ཡིན་གྱི་ན་ད་འུ་ཆོས་ཚིག་གི་ཚིག་ཚིག་བར་འཇོག་བྱེད་པོ་རེད་མོ་ར། འདི་ཡིན་གྱི་ན། ད་དོན་ཚན་ཆེན་པོ་ཟིག་རྫོགས་སོང་ན་དོན་ཚན་ནང་ན་ད་དོན་ཚན་མང་ཟིག་འདི་ཡིན་གྱི་ན་འདི་ཁ་བྲིས་བཅུག་གྱི་ན། ད་འུ་ཆོས་འདི་སྐད་ཆ་འབྲི་གྱི་ན། འདི་ཁ་འབྲི་གྱི་ན་འདི་ཡིན་གྱི་ན་ད་གཉིས་ཤད་རེད་མོ་ར། གཉིས་ཤད་སྐད་ཆ་ཡོང་། དེ་གི་ཡང་འདི་ནས་འགོ་བརྩམས་བཏང་ཟིག་འདི་འགོ་བརྩམས་ནས་བུད་སོང་ཟིག་འདི་ཁ། འདི་ཁ་སོང་ད་འདི་ཁ་འདི་ཁ་འཇུག་བས་འདི་མོ་འདི་ཚར་སོང་ན་འདི་གཅིག་ཤད་རེད་ར། སྐད་ཆ་འཇུག་རྒྱུ་རེད་མོ། དེ་ནི་ད་གཞུང་གི་དཔྱད་རྩོམ་འདི་བ་གི་ད་ཅི་བྲིས་ཚར་སོང་། བྲིས་ཚར་སོང་ན་ད་འདི་ད་བཞི་ཤད་རེད་པ། ད་ད་འོང་འདི་ར་ཡིན་གྱི་ན་ཅི། འུ་ཆོ་ར་འདི་ཁ་སྐད་ཆ་ཡོད། འདི་ཚང་མ་འོ་གི་ད་ཆེ་ཆེ་ཆེ་ཚང་མ་ཉན་པར་བཞག་ར། སྔོན་ཆད་ཡིན་གྱི་ན་ཅི་སྤྱིར་བཏང་ཡིན་གྱི་ན་ སློབ་མ་ཁ་ཅིག་གི་ཕྱིར་བརྩོན་ན་བལྟས་ན་དཔེ་ཆ་བྲིས་ནོ་བལྟས་ན་བ་གི་ཤེས་ཁི་ཟ་མེད་གི། ཡི་གེ་བྲིས་ན་ལས་བྱ་བྲིས་ན། ད་ཅི་ལས་བྱ་ཟིག་ཅིག་བལྟས་ན་ད་ཤེས་རྒྱུ་རེད་ཡ། ཤེས་ཡོད་ཀྱི་མ་རེད། ཤེས་ཡོད་གི་ཤེས་འཇོག་མཚམས་ཤིག་མེད་གི། འདི་ཚང་མ་ད་འུ་ཅི་བོད་གི་སྐད་ཆ་ན་ཉམས་གོ་གི། འདི་དེ་རིང་སྐད་སུ་མ་བེད་པ་རེད། ངས་ལྟ་བུ་ཙམ་ཙམ་དུ་དཔོན་འདི་འུ་ཅི་ལྷག་ཅི་འུ་ཀ་དེ་དེ་དེ་སུམ། ཞང་ཤེས་ཤེའུ། ཤེས་ན། སུ་གོ་ངོ་དུ་ནོ་ཀ། གང་ངམ་དམ་ནན་འུ་ཀ། འདི་ཚང་མ་ད། ད་ད་གི་འདྲ་ཞིག་གི་ནོ་文化几何འདི་ཅན་པོ་ད་དེ་ཁ་འདྲ་ཟེར་ཡ། ཡོད་པར་ཅི་གཅིག་ཟེར་ན། གཅིག་དུ་གི་ད་ཡིན་ན་ཁི་感叹号དེ་ཡོང་ག་ར། ཁི་ཚིག་གི་སྟེང་ན་རང་བཞིན་གྱིས་ཁི་བོད་ཡིག་གི་ཡིག་གཟུགས་གི་སྟེང་ན་ཐོན་ཡོད་གི་ཡ། འདི་ད་ང་ཆོ་སློབ་མ་སློབ་གྲོགས་ཆོ་གི་སློབ་འདི་དེ་ཆོ་སློབ་གྲོགས་ཚང་མ་གི་སོང་མཉམ་པར་བཞག་ཟ་གི་འབྲི་དགོས། ད་འོང་འབྲི་གི་འདུག་གི། དེ་བྲིས་ན་མི་ཧྲ་འདྲ་ཟེར། ད་འབྲི་གི་བསྡད་ཡོད་གི། འདི་ཁི་གི་འདྲ། འདི་ཕྱིར་ན་下雨天留客天留我不留། 下雨天留客天留我不留། 下雨天留客天留我不留། ཅེས་དེ་ལ་ཡི་གེ་ཧ་ནི་གཅིག་གི་འདིར་ག། ཡི་གེ་གཅིག་གི་འདྲ་ད་གི་འདི་སྤྱོད་མཚམས་འདི་མ་གཅིག་ན་ད་དོན་མ་གཅིག་ན། 下雨天留客天ཧ་ནི་བས་ནི་རེད། འགྲོ་བ་འདི་གི་འཇིག་གོ་གི། ང་འདུག་རྒྱུ་ན་མི་འདུག་ཅིག་ཁུ་ཁ་ཁ་བཤད། ཡང་下雨天留客天留我不留། ཨོ་ཧ་ནི་བས་ལས་འགྲོ་བ་ང་འདུག་གི་ཞིག་ནི་རེད། ད་ང་མི་འདུག་ཞེས་པའི་ནང་། ཅེས་མ་ནང་མི་གོ་འདྲ། ཧ་ནི་བས་ལས་འགྲོ་བ་འདུག་གི་འཇིག་གོ་གི། ང་འདུག་རྒྱུ་ན་མི་འདུག་འདུག་ད་ཟེར་གི་འདི། འདི་ཁུ་གི་ཡིན་ན་དྲི་མ་ཟིག་མང་དུ་གྲགས་པའི་བར་མཚམས་འཇོག་པ་འདི་མོ་རྒྱ་ཡིག་འདི་མོ་འདི་ཁ་བཞག་ཅིག་དེ་ར་ཅི་བོད་སྐད་ལ་འདི་མོ་ད་ཅི་སྒྲ་རིག་པ་ཁྲིད་དེ་གི་འདི་མོ་བཤད་སྤྱོད་བྱེད་གོ་འདི་ར། དེ་གི་ཚིག་ཕྲད་ཀྱི་གདངས་ཟིག་ནོ་འདི་དྲི་མ་ཟིག་ཁུ་ག་ཅི་ཙི་ག་ཟིག་དེར། ད་འདི་ར་ཁུ་འདིའི་སྟེང་ན་ཅི་དཔེ་ཆ་ཐོག་ན་བཤད་གོ། རྒྱ་སྐད་ལ་འདི་ལྟ་བུ་ཡོད་གི་ཟིག་ད་དབྱིན་ཇི་སྐད་ལ་ཡོད་གི་མོ། ད་དང་མོ་དོན་བརྗོད་པ་ཟིག་མོ། དོན་བརྗོད་པ་ཡིན་ན་མེད་ར་སྤྱོད་གོ་ཟིག་ད་ཅིག་ཅིག I'm a student. དྲི་བ་ཡིན་ན། Am I a student? Am I a student? ང་སློབ་མ་ཞིག་ང་སློབ་མ་ཞིག་ཡིན་ནམ། ཁུ་ང་སློབ་མ་ཞིག་ཡིན། ང་སློབ་མ་ཞིག་ཡིན་ནམ། དེ་ཟེར་དགོས་ཟིག་ན། I'm a student ཟེར་མ་ར་འཇུག་ག Am I a student? ཐེ་འཇུག་དེ་གི་ད། དེས་ན་འདི་དུ་ཧོན་གྱི་ན་ཁུ་ག་མ་ནང་གི་འདི་感叹号ཟེར་ནན་བཤད་གོ་ནོ་འདི་ཁུ་གི་འདི་ཁ་ཅི་ཡོད་གོ་མ་ར་འཇོག་གོ་ཟིག་དབྱིན་ཇི་སྐད་ར་དེ་རེད། Stop, please. ནང་ལྟར་ཁུ་ག་མ་ར་འཇོག་རྒྱུ་དེ། ད་དབྱིན་ཇི་སྐད་ལ་འདི་གི་ཁྱད་ཆོས་ཤིག་ཡོད་ནི་རེད། ཅི་ཟ་གི་ཡོད་གི། དེ་ནས་རྒྱ་སྐད་ལ་འདི་གི་ཁྱད་ཆོས་ཡོད་མེད་འདི་སྔོན་ཆད་མཉམ་པར་ཟིག་མ་བཞག་ཟིག་ད་འདི་ཁ་ཅི་ཡོད་གི། ད་རང་རེའི་བོད་ཀྱི་སྐད་ལ་དེ་ཡོད་ཀ་མེད་གི། དྲི་བ་བརྗོད་པའི་སྐབས་སུ་དེ་མོ་ཡོད་ཀ་མེད་གི། དེ་མིན་ན་ཨེ་དེ་ཨ་མདོ་སྐད་གི་ཨེ། ཁྱོད་སློབ་མ་ཨེ་ཡིན་ཟིག་ནོ་ཨ་འདྲ་བོ་ཨེ་དེ་གང་ནས་ཐོན་བཏང་ཟིག་དེ་མིན་ད་ཁྱོད་སློབ་མ་ཡིན་ནམ་གང་མིན་བསྟན་ནི་ནང་གི་ཆོག་གོ་མོ་ར་ཡི་གེ་འདྲ་འདྲ་ཞིག་རེད་མོ། ད་ཨ་མདོ་ཁ་སྐད་ནང་ན་ཁྱོད་སློབ་མ་ཨེ་ཡིན། ཨེ་དེ་དོ། དེ་ཆི་ཐོན་དང་། དེ་གང་ནས་ཐོན་དང་། ཨ་ཞིན་ཅི་ཨེ་དེ་བ་གི་བརྡ་སྤྲོད་ནང་ཡོད་ནི་ཞིག་མ་རེད། ཨོ་ཁྱོད་སློབ་མ་ཡིན་ནི་དེ་ར་ནི་ར། ལྷ་སའི་སྐད་གི་རང་སློབ་མ་ཡིན་པས་ཞེས་པ་ས་བཞག་པས་ཉན་འདུག་ག་ག་ངན་ད་ནན་ད་འགྱུར་སོང་ནོ། ཨ་མདོ་སྐད་གི་ལྷ་སའི་སྐད་གི་ནི་པས་དང་གིས་དང་དེ་ལོག་སོང་། ཨ་མདོ་སྐད་གི་ནང་གི་ནི་ཅི་བྱེད་གོ་ནོ་ནི་འགྱུར་སོང་ཟིག་ད་ནི་ད་ཨེ་འདི་ཆི་ཐོན་དང་ནི་ན་སློབ་གྲོགས་ཚང་མ་གི་ཆོས་ས་ཨེ་ཟིག་ག་དྲི་བ་ཨེ་ཨེ་ཟིག་ག་དྲ་ཨ་ནོ་ཨེ། དེ་ཆི་ལོ་གི་ཟིག་འཇལ་ནི། དེ་ཡིན་དང་ན་ད་ཅི་སྒྲ་བཤད་མ་ཡིན་པའི་ཡིན་གྱི་ན་སྐད་སྒྲའི་རྒྱུ་གཙོ་བོ་བཞི་བོ་ཅིག་ད་བཤད་ཚར་སོང་ཟིག་དེ་ནས་འདི་མོ་ཡིན་གྱི་ན་སྦྱོང་ཚན་གྱི་ན་ཆ་ཚིག་ཡོད་གི། འདི་ཚང་མ་སློབ་གྲོགས་ཚང་མ་གི་ཤེས་གི་བཅུག་སྟེ། ད་དེ་རིང་སྐར་མ་ཟིག་ཏུ་ཆ་ཚིག་ཡོད་གི་པ། འདི་ཡིན་གྱི་ན་གཅིག་ཡིན་གྱི་ན་སྒྲའི་ང་རོ། ད་འུ་ཆོས་ཤེས་གི་མང་ང་ཟིག་བཤད་དང་། སྒྲའི་ང་རོ་ཟེར་བ་དེ་ཅི་ཡིན་པ། དེ་ནས་སྒྲ་ཡང་བ་དང་ཞན་འགྱུར་གཉིས་ཀྱི་འབྲེལ་བ་ཅི་འདྲ་ཞིག་ཡིན་པ། འདི། དེ་གི་བོད་སྐད་དུ་སྒྲ་ཡང་བ་དང་ལྕི་བའི་ཚིག་དོན་གྱི་དབྱེ་བ་འབྱེད་ཐུབ་བམ། འབྱེད་ཐུབ་ཀ་མི་ཐུབ་གི། སྒྲ་ལྕི་ཡང་གི་ཡིན་གྱི་ན་ཚིག་དོན་གྱི་དབྱེ་བ་འབྱེད་ཐུབ་ཀ་མི་ཐུབ་གི། ད་འདི་ངས་ཁྱོད་ཅིག་བཤད་ན་ཆི་ན་ཅི་བོད་གི་ཁ་སྐད་གི་ནང་ན་ཡོད་གི། ཡིག་སྐད་གི་ནང་ན་མེད་ཁ་འདྲ་མ་ཞིག་རེད། ཚིག་དོན་གྱི་ཡིན་གྱི་ན་སྒྲ་ཡང་ལྕི་ཡང་གི་སྒོ་ནས་ཚིག་དོན་གྱི་དབྱེ་བ་འབྱེད་གོ་ནོ་འདི། ཡིག་ཁ་སྐད་གི་ནང་ནས་གང་ན་ཡོད་གི་ཟེར་ན་ལྷ་སའི་ཡིག་སྐད་ནང་ན་ཡོད་གི་ཟེར། ད་ཁི་གཉིས་ཀ་ཅིག་བྲིས་བཏང་ཟིག་དེ་ནས་ཡིག་སྐད་གི་ནང་ན་ཡོད་གི་ཟེར་ནོ་སུ་རེད་ཟེར་ན་ཅིག་རྒན་དཔའ་རིས་སངས་རྒྱས་ཀྱིས་བརྩམས་པའི་བརྡ་སྤྲོད། དེའི་ནང་ན་ཡོད་ནོ་དེར། ད་ལྟ་ངོ་མ་རང་རེའི་བོད་ཀྱི་སྐད་ཆ་གི་ཁྱད་ཆོས་ཟིག་ཡིན་ནའང་མིན། ད་ལྟ་ང་རང་ཉིད་ལ་མཚོན་ན་དོགས་པ་ཡོད། དོགས་པ་ཡོད་གི། འདི་མ་འོངས་པ་ཆེ་ཞིབ་འཇུག་གི་ལ་ནས་ཆེ་མུ་མཐུད་དུ་ཞིབ་འཇུག་ན་ཆོག་གི། འདི་སློབ་གྲོགས་ཚང་མ་གི་འདང་ཟིག་འཇོག་ད་ཚིག་དོན་ལ་ནང་དོན་གང་དག་འདུས་ཡོད་ཟེར། ད་ད་ལྟ་ཅི་ད་སོ་མ་བཤད་ནི་དེར། དེ་ཡིན་དང་ན་ཅི་ད་ས་བཅད་བཞི་བ་འདི་ཡིན་གྱི་ན་ཆ་ཡོངས་སུ་བཤད་ཚར་སོང་ཟིག། དེ་རིང་ཡིན་གྱི་ན་ཅི་ས་བཅད་ལྔ་བ་སྒྲ་ཚན་ཟེར་ནི་འདི་མོ་ཟིག་ཅི་འདི་ཚིག་ཟིག་ཅིག་བཤད་ལ་དང་ད་ཅི་མ་ཧྲུ་པ། འདི་སློབ་གྲོགས་ཚང་མ་གི་སློབ་ཐུན་རྗེས་མ་ནང་ཅི་འདི་ཆོ་གོ་དོན་གཅིག་ཡིན་གྱི་ན་སྒྲ་ཚན་གྱི་གོ་དོན་ཅི་ཞིག་ལ་སྒྲ་ཚན་ཟེར་བ་དང་། གཅིག་ཡིན་གྱི་ན་སྒྲ་བཤད་མ་ཡིན་པའི་སྒྲ་ཚན། གཅིག་སྒྲ་ཚན་གྱི་འགྱུར་གཟུགས། གཅིག་སྒྲ་ཚན་གྱི་མ་ལག་ཕྱོགས་བསྡུས་བྱེད་པའི་སྐོར། གཅིག་ཡིན་གྱི་ན་སྒྲ་ཚན་ལ་ཞིབ་འཇུག་བྱེད་པའི་དགོས་པ། ད་འདི་ཆོ་ཕྱོགས་ལྔ་གི་སྒོ་ནས་ད་ཅི་ས་བཅད་ལྔ་བ་སྒྲ་ཚན་ཞེས་པ་འདི་སློབ་སྦྱོང་ཡེད་དགོས། དེས་ན་སྒྲ་ཚན་ཞེས་པ་འདི་ཞིག་གི་བ་གི་སྐད་བརྡ་རིག་པ་འདིའི་ནང་ནས་མཚོན་ན་ཆེས་ཤིན་ཏུ་གལ་ཆེན། ཞིག་གི་དོན་གོ་དཀའ་བ། ཅི་ཨ་སྟག་གི་ངས་བལྟས་ན་ད་སྐད་བརྡ་རིག་པ་དཔེ་ཆ་འདིའི་ནང་ནས་ད་ཨ་སྟག་གི་དཀའ་སོ་ཡིན་གྱི་ན་ང་རང་ཉིད་ལ་མཚོན་ན་སྒྲ་ཚན་ཡིན། དེ་གི་ཡིན་གྱི་ན་ཞིག་གི་ཤིན་ཏུ་གལ་ཆེ་བ་ཤེས་ན་དོན་ཆེ་བ་ཡང་གང་ཡིན་ན་སྒྲ་ཚན་ཡིན། ད་སྐད་བརྡ་རིག་པ་དེའི་མ་ནང་གི་ཚང་མ་འགྲེལ་བཤད་ར་རྒྱག་ཐུབ་གི། སྒྲ་ཚན་ཞེས་པ་འདི་གོ་བ་ལེན་རྒྱུ་ཙིག་ཟིག་དཀའ་ཐལ། དེ་ནོ་དེ་གི་སློབ་གྲོགས་ཚང་མ་གི་ཆུ་སོང་བ་ངོ་མ་བཤད་ཅིག་བལྟས་ཡ་དེ་ཕྱིར་ར་ཆེ་ཞིག་གི་འདི་སློབ་ཐུན་གཉིས་གསུམ་གི་སྒོ་ནས་ཅིག་བཤད་རྒྱུ་ཡིན། དེས་ན་དེ་རིང་ཆེས་ད་སློབ་ཁྲིད་འདི་ནས་མཚམས་འཇོག་ཞུ།